འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། ད་ང་འདི་ནས་མར་ནང་ནས་ཐོན་ཡིན། ཨ་ནི་བེག་ལ་ཚང་མ་པེག་རེད། ཁྱོད་ཚོ་ཊའི་ཊལ་མཐོང་ཡིན་ན། ནང་ཐོན་དུས། ཧའི། ཧོང་གེ། ད་ང་ཚོ་འདི་ནས་མར་ཁོ་ནང་ཕར་ཐོན་འགྲོ་ཡིན་པ། ཁོ་ཚ། འདི་ནས་ཡང་ཕར་ཐོན་འགྲོ་ཡིན། ཕ་ནས་ནི་གནམ་ཐང་ནས་འགྲོ་ཡ་དེ་ག་ལ་ན། མོ་ཊ་ཕར་ཁོ་ར་པར་ཀིང་ས་ཆ་ཡོད་ར། ཧའི། དེ་རེད། དེ་ཡང་ཡིད་ལ་ཡིན། Excited? Yeah. Yeah. How much ཡོད་ས་ཆ་དེ་ང་ཡ་first time རེད། ཁྱོད་ཚོས་མཐོང་ན་first time འགྲོ་ཡིན་གྱི་རེད་ཡ། ཨ་ནི་let's see ག་འདྲ་འདུག་ང་ཚོ་འཁྱམ། ཁྱོད་ཚོས་suggest བྱེད་འོ་ལ། ཡ། ད་ཊེག་སི་ཅིག་ང་ཡིན། ཊི་ཤར་དེ་སྟོན་ཆུ་ཆུ་ཡ། ལེས་ད་དེ། ལེས་དེ་ཕ་ཡི་ད། ཨ་ནི་ཧུང་ཆུ་ཁྱོད་གཞན་པ་དབང་གི་ད་ང་དུག་ལོག་འགྲོ་ལེན་པོ་ད་འགྲོ། ཨ་ཆུ་གི་གྲངས་དེ། དེ་རེད། ལེགས་སོ། ཨོའེ། དེ་རེད་ཟེར་བྱས། གནམ་གྲུ་ཡ་སི་ཊར་ཊིང་ཆུ་ཚོད་6་པ་ནས་བྱེད་ཀྱི་ཡོད་ས་དེ་ངས་ཆེ་མེད་ས་རེད། ག་ཡོད་ན་བ་ཧོ་ར་སྒོ་ཕྱེ་རྒྱུ་རེད་ཤག་ག་ལ་རེད། སི་ཀུ་རི་ཊི་ཅེག་ཡ་བོར་ཌིང་ད་དེ། སོ་ཡ་ང་ཡི་ད་ཞིག་དེ་ལ་ཟུར་ལ་བསྡད་ཡིན། མི་ཚང་མ་བསྡད་རྒྱུ་རོ་ང་། ཆུ་ཚོད་ཡ་3་དང་སྐར་མ་5་རེད་ཡོ། ང་ཡི་གཉིད་ཕྱེད་ཀ་ཏག་ཏག་ཊེག་སི་ང་ཡོད་མ་རེད། ནི་གཉིས་དང་སྐར་མ་10་ལ་ང་ཡིན། མི་ཚང་མ་བསྡད་འདི་རུ་ཉལ་འདི་རེད་ཤི་ད་ང་ཡ་སར་ཉལ་ལེན་པ། ཁོ་ད་བསྡད་འདི་ཕྱིན་བསྡད་ཡིན། ཀེ་ཧྥེ་དང་པོ་འགྲོ་ཡིན་ས། ད་གེ་ཊི་སྒོ་ཕྱེ་སོང་། ད་ངས་སྐྲ་བཙུམ་མ་འགྲོ། གེ་ཊི་སྒོ་ཕྱེ་སོང་བོར་ཌིང་ཡ། ཨ་ནི་ཕར་ཐོན་འགྲོ་ཡིན། ངས་འགྲོ་འོང་ལི་དེ་ཉལ་བསྡད། དེ་ང་ཚོ་ཡ་ཨི་ཛི་ཇེ་ཊི་རེད་ཡ། ངེད་ཀྱི་ས་དེ་ངའི་བེག་ལ་ན་ཤོང་རེད། ད་ཡི་ཤོང་སོང་། ང་ཚོ་ཀེ་བིན་བེག་ཆུག་པོ་རེད་ཡ། ཨ་ནི་དེ་ཚོ་ཡང་ཕར་ལ་ཅེག་ཨིན་བྱེད་དགོས་ན་ར་གཞན་པ་ན་ཚོ་ཡ་རེད། ཨ་ནི་འགྲོ་དེ་ཡོད་རེད། བོར་ཌིང་། གཅིག་གཉིས་གསུམ། གློག་ཆས་མེག་ཨབ་ཚང་། ང་ཚོ་ཡ་དང་ཤོས་དང་ཤོས་དེ་ཧྥ་རོ་ལ་ད་འོན་དེ་རེད། B22་རེད་ཤག་ད་དེ། ཅ་ཆེ་ཤི་དེ་དེ་ཡོད་རེད། ང་ཚོ་B22་དེ་ཁར་ཐུ་རེད་ཤག་ཨ་ནི་ཁྱོད་ཚོ་ཡ་ཊའི་ཊལ་ལྟ་ནས་ཁོ་རང་ང་ཚོ་ག་བ་འགྲོ་གི་མེད་ས་ཆ་ད་ཧ་གོ་ཚར་ཡིན་གྱི་རེད་ཡ། ཨ་ནི་ང་ཚོ་འགྲོ་ས་ཞིག་ཏུ་ལ་གོ་སི་རེད། ཨ་ནི་པོར་ཅུ་གལ་ལ་རེད། ལུང་པ་དེ་ག་ལ་ནི་པོར་ཅུ་གལ་བྱས། ས་ཆ་ལ་གོ་སི་རེད་ནས་ལ་གོ་སི་ཁོ་རང་ལ་གནམ་ཐང་ཅིག་མི་འདུག་ཡ། ཨ་ནི་ཧྥ་རོ་ལ་ཡིན་གཅིག་མིན་གཅིག་བབས་དགོས་འདུག་ཧྥ་རོ་ནས་ཊེན་ཟིན་ན་ཆུ་ཚོད་2་ལང་ག་རེད་ཤག་ཡ། སོ། ཡ་ད་ག་ལེ་གན་འགྲོ་ལ་ཅ་ས་ཆ་ཁ་ལ་ཁོ་གི་ག་ཡ་ས་ཆ་ཊེབ་འགྲོ་རེད་ཡ། ཕ་ལ་ཡ་ཞུ་ཞུ་འཁྱམ་ས་ཨེ་འདྲ་མང་པོ་རོ་ཡོད་མ་རེད། ཡིན་ནའི་ད་ཀེབ་ད་མཚོ་རང་རེད་ཡ། ཁོ། ད་དུ་ཡོད་མ་རབ་ཏུ་ཆུ་ཚོད་ཡ་ཁོ་པ་ཡིན་ན་དུ་ད་ང་ལ་ཁ་ལ་སོ་སེ་ཝེ་ས་ངའི་ཆུ་ཚོད་ག་འགྲོ། ཅ་ལག་དེ་ངའི་ཐ་མ་ཁོ་རང་རེད་ད་གཏོང་ཤི་ན་ལ་ན་ང་ར། ད་དུ་ཡོད་མ་རབ། ཨ་ནི་ང་ད་ཡ་བི་ཌི་ཡོ་ཨེ་ཌིཊ་འགྲོ་ཕྱིན་བསྡད་དེ་ཡོད་ཡ་ག་ལ་བ་རེད། ཁ་སང་ང་ཚོ་ཨེ་ཁོ་བུལ་ཝར་ག་ཅིག་ཁྱོད་ཚོ་ལྟ་ཚར་ཡོད་ཀྱི་རེད། ཨ་ནི་ད་རིང་ལྟ་ཡོད་ན་གཟའ་སྤེན་པ་ཡིན་གྱི་རེད། ཡང་མིན་ན་ཉི་མ་རོ་བཞིན་གྱི་རེད་ཡ། སོ་ཡ། ཨ་ནི་བི་ཌི་ཡོ་གང་ག་ལ་བ་རེད། ཉུང་ཉུང་ད་ཐུ་ཐུ་ཊ་རའི་བྱེད་དགོས་ར། ཨ་ནི་ད་ལྟ་ཁོ་ར་ཏིས་བི་ཌི་ཡོ་རིང་པོ་ཆགས་ཡོད་ཀྱི་རེད། ཡིན་ནའི་ང་ཊི་རིབ་དེ་ཅིག་བི་ཌི་ཡོ་གཅིག་གཉིས་འགྲོ་ཅིག་ལ་བཟོ་དགོས་བསམ་སོང་། མང་མཐའ་གསུམ་ཉུང་མཐའ་གཉིས་འགྲོ་ཅིག་ཡ། ད་འགྲོ་རེད་ལ་ཡིན་འགྲོ་ཚར་ཤག་ང་། ནི་ཡ་སིཊ་དང་ཤོས་དང་ཤོས་འགྲོ་ཡིན་ཟེར་དོ། སིཊ་1D་དང་1E་བྲིས་ཤག་ཡ། ཨ་ནི་ཡིན་ནའི་ཁོ་ཡི་ལཱསི་ཊི་འགྲོ་ས་ཡ་དེ་རེད། ད་གཞི་ནས་ལའིན་སྒྲིག་ཡིན། ད་ཡིན་པས་ན། ནང་ལོགས་འཛུལ་བ་ལྟར་དུ་ཤེས། ལགས་སོ་ད། ཨ་ནི་ཕྱི་ལོགས་ཨེག་ཛིཊ་ལྟ་དེ་ཡོ། སོ་རི། དེ་དེ་ཆུག་ད། ངའི་སྐྱོ་ཤོར། བདུན་དང་ཕྱེད་ཀ་ལི་ལ་འདུག་ད་བརྒྱད་དང་བཅུ། Oh my god. ཨ་ནི་ད་ང་ཡིན་ཡ་ཊེན་ཟིན་ག་འགྲོ་དུས་ཊེན་ག་ཡོད་མེད་ཧ་གོ་མ་སོང་ཡ། མིལ་ཀེ་བྱས། ཨ་ནི་འདི་ནས་མར་ཡ་བྷས་ཌའི་རེག་འགྲོ་གི་འདུག་བྷས་དང་ཊེན་བར་ལ་ཁྱད་པར་ཞིག་མི་འདུག་སྐར་མ་10་མ་གཏོགས་ཁྱད་པར་མི་འདུག་ཡ། ཨ་ནི་འདི་ནས་མར་ཊི་ཀེ་ཊི་བྷས་དེ་རང་ལ་དང་ཊེན་སི་ཊེ་ཤན་ཡང་ལོགས་ཀ་རུ་འགྲོ་ཡོད་ས་རེད། སོ་ཊི་ཀེ་ཊི་ཏོག་ག་ལེ་ཡིན། ད་སླེབས་སོང་། Oh my gosh ཉི་མ་ཡོད་འདུག་ཨ་ནི་ད་ང་ཚོ་ཉོ་ཆ་རྒྱག་ཚང་མ་བྱེད་ས་ཡིན། ཅེག་ཨིན་སྐར་མ་5་ནང་མོ་ལི་ལ་སོ། སོ་ཡ་དང་ཤོ་བར་ད་ཏོག་ཙམ་ཅིག་ཡ། ང་གཉིད་ཏོག་ཙམ་ཅིག་ཁུག་ཉེ་འགྲོ་སྐར་མ་10་འགྲོ་ཅིག་མིག་ཚང་མ་གཉིད་ཚོར་རེ་ཤི་ཡ། ད་ང་ཚོ་ཁང་པ་དེ་མ་འདྲེས་སླེབས་ས་དེ་མི་དེ་དོ། དེ་ག་རེ་ཤ་ང་གེ། དེ་ཀོ་པེ་མེད་ས་དོ། འདི་དོ་ཨ་དེ་ང་ཚོ་ས་ལོང་རེད། ས་ལོང་ནང་འགྲོ་འདུག་ད་ང་ཚོ་ཡ་རུམ་ཡོད་ཆེན་པོ་ང་དེ་མ་གཏོགས་ཆོན་མི་འདུག་དེ་ད་ཝ་རན་ཌ། དེ་ད་ཝ་རན་ཌ། འདི་རེད་ཝ་རན་ཌ་བྱས། རུམ་དེ་ངོ་ར་ད་ང་ཚོ་ཅ་ལག་དེ་ད། དེ་ཐབ་ཚང་། ཐབ་ཚང་ལས་ཝ་རན་ཌ་རུ་ད། ཨ་ནི་དེ་ཅ་ལག་ཁར་བ་ཊབ་དེ་ཚོ་བྱས། རེད་ཆེན་པོ་ད། རུམ། ས། མ་སི་ཊར་བེཌ་རུམ། ཨ་ནི་དེ་ཕ་ག་རེ་ཤོང་གི། རུམ་གཉིས་སྒོ་རྒྱག་ཤག་རྒྱག་དཔེ་མི་འདུག་ཕ་ཡི་དཔེ་དེ། སྒོ་ནི་རུམ་རེད་དེ། འདི་ཁྲུས་ཁང་ཆུང་བ་ཅིག་བྱས། ཉང་ཞག་ལ་ཡིན། རུམ་ཞེ་པོ་ཆེན་པོ་འདུག་བས། སའི་ཛི་ད་ད། དེ་སྒོ་དཔེ་དུ་འགྲོ་ཤི་ལ་སྟེ་ག་རེ་ཤི་ལ་སྟེ། སི་ཊོ་རེ་ཇི་དེ། དེ་མ་ཅིག་བཀོད་ན་ལས་ཅོ། ད་སྙིང་སང་ཕྱིས་རྒྱ་བ་རུམ་ན་ལས་ར། ད་ནི་ཏིས་ཅིག་ཁྲུས་ར་བྱས་རྒྱ་གཙང་མ་འགྲོ་བྱེད་བཞིན་ང་ཚོ་སི་ཊི་ཁོ་རང་ལ་དེ་རེད་ལག་པོ་སྐ་ཅི། ཡ། གོང་མ་དེ་མ་འགྲོ་དེ་ཤི། ཨ་ནི་ད་རིང་ག་ཅིག་ངའི་ཨའུ་ཊི་ཕིཊ་དེ་རེད། གོས་ཐུང་དཀར་པོ། ང་ལ་ཆུ་དང་ཆུ་བེས་ག་ར་ན། ཕ་ལ་ཆུ་ཏེས་ཅིག་གི་ཉི་མ་ཏེས་སྐྲག་ར་ནི། ཨོལ་ཊའུན་ནས་གོམ་པ་རྒྱབ་ནས་རེས་ཕྱིན་དགོང་དག་ཁ་ལག་ཕ་ས་ནི་ལ་གོ་བསམ་སོང་། ཡ། ག་འདྲ་ད། དེ་ཡ་ཁ་སང་མུན་ཇུ་ལགས་མི་འདི་ག་ཉོས་ཡོད། ད་ང་གོམ་པ་རྒྱབ་འགྲོ་དུས་ཁོང་ལ་ལིབ་ཕྱི་དེ་རེད་ཨ། གུ་གལ་མེབ་ནང་འགྲོ་ན་སྐར་མ་10་རེད་ཤག་ཡ་ཨ་ནི་ད་རིང་པ་ལ་ཤི་ནས་མ་ནི་ཏེས་ཤིག་གྲུ་གཟིངས་གཡར་སྟངས་ཚོ་སྐོར་ལ་ཏེས་ཤིག་བསྟན་པ་སང་ཉིན་ཡང་མིན་ན་གནངས་ཉིན་ང་བྱེད་རྒྱུ་ག་རེ་ན། དེ་ལ་ཁོང་ཚོ་གྲུ་གཟིངས་གུ་རུབ་གུ་རུབ་འགྲོ་འགྲོ། ཨ་ནི་ཀེབ་གང་ག་སྐོར་རྒྱག་ཁྲིད་དང་ཨ་ནི་ཕ་ལ་དེ་སི་པོ་ཊི་བྱེད་ཕ་དེ་ལོ་འདུག་ཡ། ཨ་ནི་ཡ། ལེ་སྟ་བིཆ་མ་འགྲོ་རེ་ཤག་མ་ཁྱེད་ཚང་དེ་ཚོ་རེད་བ། ད་ག་སེ་དེ་དེ་འོ་སམ་སྟ་དེ་ན་བརྗོད་རོ་དེ་ག་འདྲ་རོ་ཡིན་ན་ལྟ་འོ་སམ་སི་ཡ། ཁོ་དེ་ཆུ་རྒྱལ་མེད་ས་དེ་དེ་ཡིན། ཧའི། ད་ནི་མ་དེ་ཞིག་འགྲོ་ཆོག་ར་ཡོད་གྲང་མོ་ཡོད་འགྲོ། དེ་དེ་ཆུ་ཡང་ཚོ་འདུག་ད། ཆུ་གྲང་མོ་འདུག་གས། ཆུ་ཡོད་གྲང་མོ། ཨ་ཆུ་ཆུ་ཆུ། ཆུ་ཡ་ཡ་ཡུལ་གྲང་མོ་འདུག་ཡ། འཁྱག་པ་ཆུ་འགྲོ་འདུག་ཡ། ཨ་མ་གྲང་སྐྱེ། ཁོ་འདི་ཁྲིམས་ན་ཡོད་མ་ལྡན་ལ་ཞི་མ་ང་ཉི་མ་སྐྲག་འོ་སེམས་སུ་ད། གདོང་དང་གདོང་། ཆུ་ག་མཛེས་མི་དགོས། ཨ་ཁོ་ནང་ལ་དེ་དེ་ཡོད་འདུག་དེ་ནས་སྐྱེས་དེ་ནི་དེ་རང་ད་ས་ཆ་ཡ་དབང་གི་དང་། དེ་ས་ཆ་ཡ་ཁུ་ཚོ་མི་ཚ་བོ་ཅིག་ལ་སླེབས་སོང་། དེ་ཅ་ལག་བཞག་ན་ཡག་པོ་འདུག་འདི་ཡག་པོ་དང་། ད་དེ་ནི་མ་ཆུ་ཚང་མ་སྐམ་སོང་ནི་མ་འཇམ་པ། ད་རྒྱ་ཡི་རྒྱལ་པོ་པར་རྒྱག་ཨ་ཡེ་ས་ཆ་འདི་འདུག་ད་ཏིས་ཏུ་ག་འདྲ་འདུག་ང་མ་འཇོག་ཡོད་གནམ་གཤིས་ཚ་སོང་འདུག་ཆུ་གྲང་མོ་འདུག་གི་འཁྱག་པ་ཡིན་འགྲོ། ད་ལྟ་འདི་ས་ཚང་མ་ད་ཆུ་ཏེ་སང་ལ་སྐམ་ས་དེ་ངེད་ཚོ་ཆུ་འགྲོ་རེ་ཤོང་ཆེན་ནི་མ་དགོན་འགྲོ་ངན་བྲོས་ཡོད་ད་ས་དེ་ངེད་ཚོ་ཚང་མ་ཆུར་ད། ད་ད་འོ་ད་ད། ཀོ་ང་ཏྲ་དེ་ཤི་ད་ད། ད་ཁྱེད་མོ་ཡི་ཨ་ཡ་ཕ་ཡ་པ་ཤ་འགྲོ་སོང་ད། ཨེ་འདི་མང་ཐག་རེ་ཤི་ད་ང་ཤེས་ཡ་བུ་རེ་བསམ་ནས་ཡ་ཚུ་ཐོས་ལེ་ཡིན། ཏང་ཡི་དེ་ཚུར་ལས་ཡར་ཞོར་དེ་ཡིན། ཧེ་ལོ། ཀིའུ་དེ། Are you enjoying? Yes. How? Too hot. ད་ལོ་དེ། ཏང་ཡ་གྲོགས་རོ་ལྟོགས་སུ་ཡ་ཏེས་ཅིག་ཁ་ལག་རེད། པི་ཙ་རོ་ཟ་འོ་སོང་སང་པི་ཙ་ཟ་ཡིན་འགྲོ་འདུག་ཁོ་ཡང་པི་ཙ་ཟ་ཡིན་འགྲོ་འདུག་ལ་ས། འདི་ཁོ་ར་བར་རོ་ཞིག་འདུག་དེ་ལ་ཅིག་སྡོད་ད་ར། མོག་ཊེལ་འགྲོ་ཞིག་བཏུང་ཕྱིན་བསྡད་འོང་ས་རེད། ཡ་ཨ་ནི་ས་ཡི་ཕལ་ཆེར་ང་ཚོ་གྲུ་གཟིངས་འགྲོ་ཞིག་ཡ་ར་ཡིན་ནང་ད་དགོང་དག་ནང་སླེབས་པ་ནི་ད། བི་གཞན་པ་དེ་ས་ལ་ཨེ་འདྲ་འདུག་ར། དེ་ལ་ཡང་ཨོབ་ཤན་ང་ཆེད་དུ་མི་འདུག་ང་ཚོ་ཡར་སོང་འགྲོ་ཡིན། གང་ལྟར་གནམ་གྱི་དང་གནམ་གྱི་གནམ་གྱི་ཁོ་རང་མིག་ཤེལ་ཁྱེར་ར་མིག་ཤེལ་ལས་ཡོད་ས་དེ་ངས་ཉལ་ཞིག་གྱོན་ཏེ། ཨོལ་ཊའུན་ལ་གོས་ལ་ནས་ཡ་དེ་མ་སྐར་མ་9་གོམ་པ་རྒྱག་འོ་འདུག་ཨ་ཕ་འགྲིག་རེད་བྱས་ཡིན་ནང་ད་སྐར་མ་20་ཆ་ཡོད་ཀྱི་ར་རྗེས་ལ་ཕ་ནས་རང་གི་ཁ་འདི་ད་སྐར་མ་10་ར་ད། ཡ། ཨ་མ་མ་རྒན་རེད་ད་ཤུ་རོ་ཡིན་ད། ཡང་ད་Statue of Liberty ལ་ཡ་ཇོ་ཙི་མ་ཞིག་ཡིན། ད་དེ། ཨོལ་ཊའུན་འདི་ནས་མར་འགོ་བཙུགས་འདུག་ཡ་ང་ཚོ་ཨོལ་ཊའུན་ལ་ཚུད་ཡོད་རེད། ད་ད། ལང་ཀ་ད་ད། ད་དེ་འདི་མ་མི་མང་པོ་ཆེ་མི་འདུག་ད་འོང་ཡ། ཁོ་ཡ་ནི་རང་དགའ་ཡ་མི་མང་པོ་འགོ་ཆེ་མ་རེད་ཡ། ཡག་པོ་བྱུང་ཤག་དང་པོ་ཡ་ཁོ་ཨའི་སི་ཀྲིམ་ལོས་ཟ་ལ་མ་ཡ་པི་ཙ་རེག་ཟ་ཡ། ཡ་ང་ནི་ཡ་ཨའི་སི་ཀྲིམ་ཟ་ཡིན་རོ་ད་དམིགས་བསལ་འགྲོ་མ་སོང་། གྲོགས་ཏོག་ཨ་འདི་རྗེས་ལ་འདྲ་ཟ་ལ་ཨའི་སི་ཀྲིམ་ཟ་ན་ཟ་མ། དེ་ད་བ་ཛར་འདི་རེད་ཤག་ཀོ་ཧི་ནོར་ས་ཨིན་ཌི་ཡན་རེ་སི་ཊོ་རེནཊ། དེ་ལོ་རྒྱ་སང་དང་ཡིན་རྒྱ་སང་ས་ཤའོ་ལེན་པ། ཁོ་རྒྱ་སང་ས་ང་གཉིས་པི་ཙ་ལ་ཡི་ལེ་དེ་ལེ་ར། དེ་ནས་སེང་ས་བ་ལ་པི་ཙ་ད་ང་སང་ཡིན་ད་ཡོད། ཨ་མ་སྙིང་རྗེ་ལ་ད་དང་བ་གི། ལས་ཁོ་ཨའི་སི་ཊི་ང་སོ་ངེ་ལ་སི། ཡང་ང་ཚོ་ཇེ་པུར་ལ་སི་བྲོ་བ་ཅིག་དཔེ་སང་རེད་ཤག་ད་ད་འདི་ཇེ་པུར་ལ་འདི་ཁ་ཡོད། ཁོ་ཡ་ཞོ་རི་གོ་ཅེ་མ། ང་མ་ག་ཇེ་པུར་ལ་སི་བྲོ་བ་ཡོད། ཨོ་ངས་ཝེཇ་སམ་མོ་ས་ལས་སོ། ཨ་ནི་ཁོ་ཅི་ཀེན་ཊི་ཀ་ང་སོ་ང་ཡང་ཐ་རེད། 350་རེད་ཤག་དེ་350་རེད་ཤག་པོར་ཅུ་གལ་ལ་གོང་ཁེ་ཡོད་ལེ་དོ་ཧ་འོང་མ་སོ་ཡ་ད་ཏེ་གེ་ཏེ་གེ་ཆུ་གོ་ཡ། ཁ་རེ་ཕི་རེ་ཤི་དེ། ཞིམ་པོ་དེ། སུ་ད་ད་པ་དེ་ཡོད། Paneer chilli དེ། Garlic naan། ག་རེ། Chicken curry། Garlic cheese naan། ཨ་ནི་བ་དེ་plain naan རེད་ཡང་། ང་ཚོའི་ལྗང་གུ་གནང་བ་བསམ་སོང་། གནང་དགོས་མི་འདུག་ཁ་ཚོ་ཡག་པོ་ཞིག་འདི་ལྷག་སོང་ཡ། འདི་ལྷག་སོང་། པར་སལ་བྱེད་ལེན་པ། ཁོ་ཡག་ཁྲལ་ས་ས་འདྲེ་ས་སོ། ང་ཁོ་དེ་ནས་བ་ཨེ་འདྲ་པིས་གཉིས་ཟིན། ཞིམ་པོ་ཡོང་ལ། ཁོ་རང་ཧང་སང་དེ་ཅི་ཀིན་ནི་ཕི་རེ་ཤི་ན་པ་ས་ཡོང་མེད་ལ། ཨ་ཡ་ཁ་ལག་ཟ་ས་སོ་ད་སྐོར་ར་འགྲོ་རྒྱ་དེ་ཡོད་མ་དེ། ཧ་པི་ནིང་ཨེ་རི་ཡ་འགྲོ་འགྲོ་ཤག་ད་དེ་སང་ཇུ་དང་སྐྱེ་པབ་ལིག་ཊོའི་ལེཊ་པེ་རིས་ལ་ད་ར་ཁ་ཨ་ཞུ་རང་ཡ། པེ་རིས་ཀྱི་སང་ཇུ་ཧོ་ར་སི། ཧོ་ར་སི། དཔེ་སྙིང་རྗེ་མོ་གཙང་མ་གཙང་མ་རེད་ཤག Relax, relax, man. Relax རེད་ད། Oh my god, དེ་ད་འདི་ཚང་མ་ག་རེ་ཤག་སྡིག་སྲིན། འདི་ཚང་མ་རེད་ཤག་མན་ཕ་ཉ་ཐུ། འཁོར་ད་ཏུ་ཏུ་འདི་ཚང་ང་ཚོ་ཀུན་སློང་ཟེར་རོ་ཡོད་སྐད། ཕན་ལས་ཡོད་རོ་ཆི་ས། ད་འདི་རྩིག་པ་ཟུར་ཚང་མ་སྡིག་སྲིན་རེད། ཏང་སི་དེ་ནང་འགྲོ་དེ་ཡོད། ཐང་ཡོད་ཆེ་སྐྱ་བ། མིག་ཚང་མ་གཉིས་བཟོ་རེད་ཤག་ང་ཚོ་ས་དེ་གཉིས་རུམ་ན་ཅེག་ཨིན་བྱེད་ར་ཉལ་ཨེ་ཏེ་སི་ཉལ་ར་ད། ང་ད་གནམ་གྲུ་ནང་ལ་ཉལ། ཁ་ནས་མ་ཐོན་ཉལ་ཆུ་ཚོད་1་ཕྱེད་ཀ་སི་འགྲོ་ཉལ་ར་ས། ཁོ་ཡག་པོ་ཞིག་ཉལ་ར་ཡ་མ་ཆུ་ཚོད་1་འགྲོ་དེ་ལས་ནང་ཆུ་ཚོད་1་འགྲོ་ཞིག་ཉལ་ཡིན། ཁ་ལ་ས་འོང་ད་ར་ད། ངའི་ལང་ཀ་ལ་ཡོད་དེ་ཁ་ཡ་མ་རེད་མ་རེད་ལས་དེ་ད། ཨ་ཅེག་ཤིས་ཁོ་ལང་ཀ་ཏག་ཏག་རེད་ཤི་ལས། ཡ། འདི་ལ་ཡ་ཁ་ལ་རེད། Oh my god. མི་རིགས་དཀར་པོ་ཞེ་པོ་མང་པོ་འདུག་ཡ། ནག་པོ་ཞེ་པོ་ཞིག་མཐོང་ཡ་མི་འདུག་ཁོ་ནི་ཧང་སང་ནི། ཐེངས་མ་དང་པོ་དཀར་པོ་ཨེ་འདི་མང་པོ་མཐོང་སོང་འགྲོ་ཡ། ཨ་ནི་ས་ཆ་ཡན་ཆད་ཁུ་སིམ་པོ་ཡ། ཨ་ནི་མི་མང་པོ་མེད་སྐྱོ་འགྲོ་རེད་ཤག་ཨ་ནི་ཊུ་རི་སི་ཆེད་དུ་རང་བཟོས་སྐྱོ་འགྲོ། ཨིན་ཇི་སྐད་དང་ཨིན་ཇི་སྐད་རེད། ཨ་ནི་པབ་ལིག་ཊོའི་ལེཊ་དེ་ནས་རེད། ཚང་མ་དཔེ་ཡག་པོ་བཟོས་ཤག་ཨ་ནི་རྒྱ་གར་ཚོང་ཡང་མང་པོ་འདུག་ཡ། རྒྱ་གར་ཟ་ཁང་ཨ་ནི། རྒྱ་གར་ཟ་ཁང་ལ་ཚང་མ་ཨིན་ཇི་འགྲོ་ཁང་འདི་ཤ་ཕལ་ཆེར་ངེད་ཀྱི་བསམ་ས་ཨིན་ཇི་གི་རྒན་རང་རེད་དོ། ཨིང་ལན་ནས་ཡིན་ན་བསམ་ས། ཨིང་ལན་མིན་ཚོ་ཡང་རྒྱ་གར་ཞིག་དེ་དགའ་བོ་བྱེད་དོ། སྔོན་མ་ཁོ་ཚོ་ཡི་རྒྱ་གར་རུལ་བྱས་བྱས་རྒྱ་གར་ག་ཅིག་ཀལ་ཅར་ཚང་མ་ཁོ་ཚོ་ལ་སླེབས་ཡོད་ར། དེ་ཅིག་ཨ་མ་ཐང་ཆད་ས་ཡ། ཧ་མ་སུ་དབང་རྒྱལ་ལ་ན་མི་ས་ནི་སང་ན་བོད་པ་ནང་མི་ཅིག་འདུག་ལ་སི་ཡ། ཧ་མ་སི་ངས་བཀྲ་ཤིས་བདེ་ལེགས་ལབ་ར་ལེན་པ། ང་ཚ་ཡིས། ཡང་ད་རིང་ང་ཚོའི་བརྙན་ཐུང་འདི་ད་ག་རང་རེད། ཨ་ནི་ཨེས་མང་པོ་རོ་ཆ་ས། ནེག་སི་ཅི་བི་ཌིའོ་ཚང་མ་ངས་དེབ་གཅིག་ལ་གཅིག་རྒྱག་ཤག་འོ། ཨ་ནི་ཆུ་ཚོད་1་ཆ་ནས་རེད། ཆུ་ཚོད་ཆ་ནས་རེད། གཅིག་ཆ་འགྲོ་ར། ཁྱེད་རང་ཚོ་བི་ཌིའོ་ལ་ག་ད་ལྟ་དེ་ངེས་པར་འཇོག་ཡ། ཨ་ནི་ལའིཀ་ཤེར་བྱེད་མེད་ན་བྱེད། དྲན་པ་མ་བརྗེད་པ་བྱེད། གལ་སྲིད་ཁྱེད་རང་ཚོ་དེ་བརྙན་ཐུང་གསར་པ་ཡིན་ཟིན་མཁན་གསར་པ་རེད་ན། ཨ་ནི་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་པ་བྱེད། ཨ་ནི་བི་ཌིའོ་ད་ལྟ་མང་པོ་སླེབས་ཡོད་ལབ་ཅོ། ཨ་ནི་ཡ་ཨ་ནི་གལ་སྲིད་ངས་བརྙན་ཐུང་ད་ལྟ་ག་ཞིག་དེ་ག་ཡིན་མེད་ན། ཡང་ངས་ཨ་ཅེ་རྙིང་པ་རུ་ལྟ་ནས་འགྲིག་གོ་ར་ད། གཞས་འཁྲབ་རྒྱུ་ཡོད་རེད། ལུང་པ་ཆུ་ལ་འཁྱམ་ག་འགྲོ་རྒྱུ་ཡོད་རེད། ཌེ་ལི་ཝི་ལོག་ཡོད་ཚང་མ་ཡོད་ལབ་ཅོ། Yeah, until then, take care. Bye bye. See you in next vlog.